འོ་ད་དེ་རིང་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྗེ་བཙུན་བཞད་པ་རྡོ་རྗེ་དེ་ཉིད་དེ་ནས་ལ་ཕྱི་ལ་ཐེངས་མ་གཉིས་པ་ཕེབས་པ་དང་གང་སྐོར་གྱི་སྐོར། དེ་ནས་དེ་ཆ་ཤས་ཅིག་མར་རོབ་བསྡུས་ཞུས་ན། ཨ་ནི་རྗེ་བཙུན་ཆེན་པོ་དེ་ཉིད་དེ་ནས་གཉའ་ནམ་གྲུ་པ་ཕུག་ལ་ད་དེ་གཉའ་ནམ་གྱི་སྦྱིན་བདག་ཤེལ་རྡོར་མ་དང་འོ་དེ་ནང་བཞིན་གྱི་དེ་ནས་ཇོ་མོ་འོལ་མོ་ལ་སོགས་པའི་གི་དེ་ནས་སྦྱིན་བདག་བྱས་བྱས་ད་རྗེ་བཙུན་མཛད་འཕྲིན་རྒྱས་བཞིན་པ་དེ་འདྲ་ཅིག་སྐབས་ལ་དེ་ནས་རྗེ་བཙུན་དགུན་ཁ་དེ་འདྲ་ལ་ད་རྗེ་བཙུན་དེ་ཐུགས། ད་འཁོར་བའི་ཞོར་ལ་ཐུགས་ཕམ་ནས་དེ་ནས་རྗེ་བཙུན་ལ་ཕྱི་སྒང་ལ་ཕེབས་ཀྱི་ཡིན་གསུངས། དེ་ནས་ཁོང་ཚོ་སྦྱིན་བདག་དེ་ཚོ་གིས་ད་གསོལ་བ་སྨོན་ལམ་ག་ཚོད་ཞིག་བཏབ་པ་ཡིན་ན་མ་ཉན་མ་གསན་པ་ཞིག་བྱས་ནས་རྗེ་བཙུན་ལ་ཕྱི་ལ་ཕེབས་རོགས། དེ་ལ་ཕྱི་ལ་ཕེབས་ཡོང་དུས་ཡོན་བདག་ཤེལ་རྡོར་མོ་ལ་སོགས་པ་གཙང་མའི་ཡོན་བདག་ཤེལ་རྡོར་མོ་ལ་སོགས་པ་ད་དེ་ཚོ་ཡོན་བདག་ཁ་ཤས་བྱས་ནས་མི་དྲུག་གིས་ཨ་ནི་རྗེ་བཙུན་ལ་ཅིག་དགུན་ཁ་ཞལ་ལག་ཞུ་ཡ་དེ་ཚོ་གྲ་སྒྲིག་བྱས་ནས་ཨ་ནི་ལ་ཕྱི་བདུད་འདུལ་ཕུག་མོ་ཆེ་བར་དུ་རྗེ་བཙུན་གདན་འདྲེན་ཞུས། ཨ་ནི་ཁོང་ཚོ་ཕྱི་དྲོ་ཕར་ལོག་འགྲོ་དུས། དེ་ནས་གཉའ་ནམ་གྱི་ད་ལ་ཕྱི་དང་གཉའ་ནམ་བར་ལ་ཞིག་ཡོད་རེད། མུ་འཛིང་ཟེར་གྱི་ཞིག་དེ་དུས་ཨ་ནི་གངས་རྒྱབ་ཡ་འགོ་བཙུགས་རོ། ད་གངས་རྒྱབ་ནས་དེ་ནས་སོང་སྟེ་དེ་ནས་ཁ་བ་ཆེན་པོ་ཉིན་མཚན་18་བརྒྱབ། ཨ་ནི་ད་དེའི་རིང་ལ་དེ་ནས་བྱ་བྱིའུ་ལ་སོགས་པ་དེ་ནས་ག་ད་ཟླ་བ་6་གི་རིང་ལ་མི་ཕར་ཚུར་འགྲོ་ལམ་ཚང་མ་ཆད་སོང་བ་རེད། ད་ཁོང་ཚོ་གཉའ་ནམ་གྱི་སྦྱིན་བདག་དེ་ཚོ་བསམ་ན་ལ་ད་རྗེ་བཙུན་དགོངས་པ་རྫོགས་ཚར་བ་རེད། ད་ཡིན་ན་ཡང་ང་ཚོ་དབྱར་ཁ་ད་སྟོན་གྱི་དཔྱིད་ཀ་ཟླ་བ་ད་གསུམ་པ་བཞི་པ་ན་གངས་སྟ་རེ་གཤགས་བྱས་ནས་ཨ་ནི་ད་རྗེ་བཙུན་གྱི་སྐུ་པུར་འདྲ་དང་ཅིག་སྐུ་རུས་འདྲ་དང་དབུ་སྐྲ་འདྲ་དེ་འདྲ་དེ་རག་གི་རེད་བསམ་ནས་ཨ་ནི་ཁོང་ཚོ་གཉའ་ནམ་གྱི་སྦྱིན་བདག་ཚོ་ཚུར་ལ་ཕྱི་ལ་ཡོང་རེད། ད་ལ་ཕྱི་ལ་ཡོང་དུས་ལ་རམ་སྟེང་གནམ་སྒོ་མེད་མ་ཡོད་དེ་ན་ཨ་ནི་རྡོ་ཆེན་པོ་ཞིག་གི་སྟེང་དུ་དེ་ནི་རྗེ་བཙུན་གྱིས་ཁོང་ཚོ་ག་བ་ནས་ཡོང་གི་འདུག་ལྟ་བྱས་གསར་རྒན་ཅིག་ལ་སྤྲུལ་ནས་བཞུགས་བསྡད་ཡོད་རེད་བ། ད་དེ་ནས་ཁོང་ཚོ་བསམ་བློ་ད་ས་དེ་མཐོང་ཡོང་དུས་ཨ་ནི་རྗེ་བཙུན་ད་ས་དེ་གི་རྗེ་བཙུན་སྐུ་པུར་ཟ་ཚར་ཡོད་ཀྱི་རེད་བསམ་ནས་ཁོང་ཚོ་ངུ་གི་ངུ་གི་ངུ་གི་བྱས་ནས་མ་ཨ་ནི་བདུད་འདུལ་ཕུག་མོ་ཆེ་བར་དུ་སླེབས་རེད། ད་བདུད་འདུལ་ཕུག་མོ་ཆེ་ལ་སླེབས་དུས་ཨ་ནི། དེ་ཡང་དེ་ནས་རྗེ་བཙུན་མི་ལའི་རྣམ་མགུར་རེད། དེར་ཁོང་རྣམས་ཀྱང་དོགས་པ་སྐྱེས་ཏེ་ལྷ་འདྲེ་ཡིན་ནམ་སྙམ་ནས་ཐེ་ཚོམ་ཟ་ཞིང་འོང་བས་བདུད་འདུལ་ཕུག་མོ་ཆེར་སླེབས་ཏུ་ཉེ་བའི་ཚེ། རྗེ་བཙུན་གྱི་མགུར་ཞེས་པ་ཐོས་པས་འོ་ན་ཁྱི་ར་བས་རྒྱགས་ཕུལ་བའམ་གཅན་གཟན་གྱིས་བསད་པའི་ཐལ་འདྲ་རྙེད་ནས་མ་གྲོངས་པ་སྲིད་སྙམ་ནས་ཕྱིན་པས་བླ་མའི་ཞལ་ནས། གླེན་པ་ཀུན་ད་ཕྱི་དེ་ཙམ་ན་འོང་མཁན་འདུག་པ་ལ་ད་དུང་མི་སླེབས་པ་ཅི་ཡིན། ཟན་དང་ཚོད་མ་ཡང་གྲང་འགྲོ་བར་འདུག་ད་ཕུག་ཏུ་མྱུར་དུ་ཤོག་གསུངས་པས་དེར་ཁོང་རྣམས་དགའ་ཆེ་ནས་ངུ་འཕྲོ་སྟེ། ཀུན་རྗེ་བཙུན་གྱི་ཕྱག་ཞབས་ཀུན་ནས་རུབ་རུབ་འཇུས་ཏེ་ངུས་པས་རྗེ་བཙུན་གྱི་ཞལ་ནས། ད་དེ་སྐད་མ་བྱེད་པར་ཟ་མ་ཟོ་གསུངས་པས་ཁོང་རྣམས་ཀྱིས་ཀྱང་། རྡོ་ཆས་ཕྱག་རྩེ་སྙུང་བྲིས་ནས། བརྟགས་པས་སྔར་གྱི་ཆས་རྣམས། ཆས་བྲེ་གང་ལས་མ་ཟད་པའི་སྟེང་འབྲས་ལ་ཤ་བཏབ་པའི་ཚོད་མ་བྱས་འདུག་པ་ལ། སྟོན་པ་ཤཱཀྱ་མགོན་ནས་ངེད་རྣམས་ཀྱི་ཟ་མ་ཚུན་མཛད་གདའ་བ། བདག་རྣམས་འོང་བ་རྗེ་བཙུན་གྱི་ཐུགས་ཀྱིས་མཁྱེན་གཟིགས་པ་ལགས་སམ་ཞུས་པས་རྗེ་བཙུན་གྱི་ཞལ་ནས། ངས་ཕ་བོང་གི་སྟེང་ན་བལྟས་པས་ཁྱེད་རྣམས་ངལ་གསོ་བཞིན་འདུག་པ་མཐོང་གསུངས། ཡང་སྟོན་པ་ཤཱཀྱའི་མགོན་ནས་བདག་ཅག་རྣམས་ཀྱིས་ནི་ཕ་བོང་གི་སྟེང་ན་ས་གཅིག་ལས་རྗེ་བཙུན་མ་མཐོང་། དེ་དུས་རྗེ་བཙུན་གང་ན་བཞུགས་ཞུས་པས་རྗེ་བཙུན་གྱི་ཞལ་ནས་ས་དེ་ཀ་ང་ཡིན་མོད། རླུང་སེམས་ལ་དབང་ཐོབ་པའི་རྣལ་འབྱོར་པ། འབྱུང་བ་བཞིའི་སྐྱེ་མཆེད་ཟིལ་གྱིས་གནོན་པའི་ལུས་འདོད་དགུར་བསྒྱུར་བའི་རྫུ་འཕྲུལ་སྟོན་ནུས་པ་ཡིན། ད་ལན་ངས་ཀྱང་ཁྱེད་རྣམས་སྐལ་ལྡན་དུ་འདུག་པས་སྐུ་བ་ལུས་ཀྱི་རྫུ་འཕྲུལ་བསྟན་པ་ཡིན། ད་དེ་ལྟར་ཞེས་པའི་གཏམ་མི་ལ་མ་ལབ་གསུངས། ཡང་ཤེལ་རྡོར་མོས་ཞུས་པ། རྗེ་བཙུན་ན་ནིང་སྐུ་མདངས་ཤིན་ཏུ་བཟང་བར་གདའ་བ། ལམ་སྒོ་གཉིས་ནས་ཁ་བས་ཆོད་དེ་མིའི་ཞབས་ཏོག་ནི་མེད། ལྷ་འདྲེའི་ཞབས་ཏོག་བགྱིས་སམ། རི་དྭགས་ཀྱི་ཐལ་རོ་འདྲ་རྙེད་པ་ལགས་སམ། ཇི་ལྟར་ལགས་ཞུས་པས་རྗེ་བཙུན་གྱི་ཞལ་ནས་ང་ཕལ་ཆེར་ཏིང་འཛིན་ལ་འབྱམས་ནས་ཟས་ཟ་མ་དགོས། དུས་བཟང་གི་ཚེ་མཁའ་འགྲོ་མ་རྣམས་ཀྱིས་ཚོགས་ཀྱི་འཁོར་ལོ་བསྐལ་བ་རེ་ཡང་སྐྱེ། བསྐལ་བ་རེ་ཡང་སྐྱེ། རེས་ཕྱེད་ཐུར་མགོ་ཙམ་རེ་འགམ། ཁྱད་པར་ཁ་སང་རྟ་ཟླ་བའི་སྨད་ལ་ཁྱེད་བུ་སློབ་རྣམས་ཀྱིས་ངའི་མཐའ་བསྐོར་ནས་བཟའ་བཏུང་མང་པོ་དྲངས་པའི་ཉམས་ཤིག་ཤར་བ་ལ་ཞག་མང་པོ་བར་དུ་ཟ་མ་ཟ་སྙིང་ཡེ་མི་འདོད་པ་ཞིག་བྱུང་བ། དེ་དུས་ཁྱེད་རྣམས་ཀྱིས་ཅི་བྱེད་པ་ཡིན། དེར་ཁོང་རྣམས་ཀྱིས་དུས་བརྩེ་བའི་ཐུགས་དགོངས་རྫོགས་ཐབས་ཀྱིས་མཆོད་པ་ཕུལ་བ་དང་དུས་མཚུངས་སུ་འདུག་ཚུལ་ཞིབ་རྒྱས་ཕུལ་བས་རྗེ་བཙུན་གྱི་ཞལ་ནས་འཇིག་རྟེན་པ་རྣམས་ཀྱི་དགེ་བའི་རྩ་བར་བགྱིས་པ་བར་དོར་ཕན་པར་འདུག་སྟེ། དེ་བས་ཀྱང་ད་ལྟ་བར་དོ་གཅོད་པ་སྟོབས་ཆེ་གསུངས། དེ་ནས་ཁོང་རྣམས་ཀྱིས་རྗེ་བཙུན་གཉའ་ནང་དུ་གདན་འདྲེན་ཞུ་བ་ནན་ཅན་ཕུལ་བས་རྗེ་བཙུན་གྱི་ཞལ་ནས་ང་འདི་ག་རང་ཉམས་དགའ་ཞིང་ཏིང་ངེ་འཛིན་ཕུལ་བར་འདུག་པས། མི་འགྲོ་ཁྱེད་རང་རྣམས་སོང་གསུངས་པས་ཁོང་རྣམས་ཀྱིས་ད་ལན་རྗེ་བཙུན་ཕར་མི་བྱོན་ན་བདག་ཅག་རྣམས་ལ་གཉའ་ནང་པ་ཀུན་གྱིས་ཁྱེད་རྗེ་བཙུན་གྲོངས་སུ་བཅུག་པ་ཡིན་ཟེར་ཏེ་གཏམ་ངན་དང་ཁ་ཤགས་ཆེན་པོ་རང་ཡོང་། ཁྱད་པར་ཇོ་མོ་འོལ་མོ་ངས་རྗེ་བཙུན་ཁྱེར་ལ་ཤོག་ཟེར་བའི་འཕྲིན་ངན་ཡང་ཡང་བསྐུར་བྱུང་བས། བླ་མ་མི་གཤེགས་ན་ངེད་རྣམས་ཀྱང་འདིར་འཆི་བ་སྒུག་ཅིང་སྡོད་ཞུས་པས། རྗེ་བཙུན་གྱིས་ཁོང་རྣམས་ཀྱིས་ནན་མ་འདེགས་པར་བྱོན་པར་ཞལ་གྱིས་བཞེས་ཏེ་རྗེ་བཙུན་ལ། དགོན་ཁ་མཁའ་འགྲོ་མི་ལ་རས་པ་ཁྱོད་ལ་མི་དགོས་རུང་མ་འོངས་སློབ་བརྒྱུད་ལ་དགོས་པའི་གང་ཤོག་ཐབས་འདི་ལྟར་གྱིས་ཟེར། མཁའ་འགྲོས་བསླབ་པ་ལྟར་བྱས་པས་བསྐྱར་དུ་ཁྱེར་ནས་ཁོང་རྣམས་འབྱུང་བའི་ནངས་པར་ཚུར་བྱོན་པས་ལ་ཐོག་ནས་གཤེན་རྡོར་མའི་སྔོན་ལ་ཕྱིན། ཙར་མ་ལ་ཙར་མ་པ་སོགས། དེ་ནས་གཉའ་ནང་གི་ཉ་མ་རྣམས་ལ་མགུར་འདི་གསུངས་སོ། དཔེ་དེ་རིང་བཀྲ་ཤིས་འཕྲད་འདུག་ལ། ཁྱེད་ཆང་ཆས་ཀྱི་ཡོན་བདག་ཕོ་མོ་དང་། ང་རྣལ་འབྱོར་མི་ལ་རས་པ་གཉིས། འོ་སྐོལ་མ་ཤེས་ཁྲེལ་བའི་བློ་བ་དཀའ། ང་མི་རྒན་གླུ་ཡི་དཀོར་མཛོད་ཡིན། སྙུང་འདྲིས་མེད་ཀྱི་ལན་དེ་གླུ་ཡིས་འཇལ། གཉེན་ལྷན་ནེར་སོང་ལ་ཐུགས་གཏད་འཚལ། ཡང་སྟག་གི་ལོ་ཡི་ལོ་གཞུག་ལ། ཡོས་བུ་ལོ་ཡི་ལོ་མགོ་ལ། འོ་བརྒྱལ་ཟླ་བའི་ཉ་དྲུག་ལ། ང་འཁོར་བའི་ཆུ་ལ་ཡིད་བྱུང་ནས། འབྲོག་ལ་ཕྱི་གངས་ཀྱི་ར་བ་དེར། མི་ང་ཡང་དབེན་པ་སྙེག་ཏུ་ཕྱིན། ཁོང་གནམ་ས་གཉིས་པོ་གྲུ་བྱས་ཏེ། སྐྱ་སེར་རླུང་གི་བང་ཆེན་དང་། འབྱུང་བ་ཆུ་ཀླུང་གཡོ་གཡོ་ནས། ལྷོ་སྤྲིན་སྨུག་པོ་མུན་དམར་བསྡུས། ཉི་ཟླ་ཟུང་གཅིག་བཙོན་དུ་བཅུག་རྒྱུ་སྐར་གཉེར་གྱི་རྟ་ལ་བརྒྱུས། ཁྲིམས་ཀྱི་ཟ་བརྒྱད་ལྕགས་སུ་བཅུག་དགུ་ཚིགས་སྐྱོ་མོ་ལྟོ་ལ་མནན། བཀའ་དྲིན་ཡོངས་ལ་བུ་གྱི་བཏབ། བུ་གྱི་མདང་ཡུག་ཐང་མ། ཁ་བ་ཉིན་དགུ་མཚན་དགུ་བབས། ཆར་ལ་ཉིན་མཚན་18་བབས། འབབ་ཆེ་དེ་ཆེ་བ་བལ་འདབ་ཙམ། འདབ་ཆགས་བྱ་ལྟར་ལྡིང་ཞིང་བབས། ཆུང་དེ་ཆུང་བ་འཕང་ལོ་ཙམ། བུང་བ་ལྟ་བུར་འཁོར་ཞིང་བབས། ཡང་ཆུང་སྲན་མ་ཡུངས་འབྲུ་ཙམ། ཁུ་འཕངས་བཞིན་དུ་འདྲིལ་ཞིང་བབས། ལར་ཁ་བ་ཆེ་ཆུང་ཚད་ལས་འདས། མཐོ་གངས་དཀར་གྱི་རྩེ་མོ་གུང་ལ་རེག་དམའ་རྩི་ཤིང་ནགས་ཚལ་མཉེ་ཞིང་གནས། རི་ནག་པོ་རྣམས་ལ་སྐུ་དཀར་གསོལ། མཚོ་རྦ་རླབས་ཅན་ལ་དར་ཆ་བཏགས། གཙང་ཆབ་སྔོན་མོ་སྦུབས་སུ་བཅུག་ས་མཐོ་དམན་མེད་པར་ཐང་དུ་མཉམ། འབབ་དེ་ལྟར་ཆེ་བའི་རང་བཞིན་གྱིས། སྤྱིར་མགོ་ནའང་མི་ལ་བཟང་བཙོང་གལ། རྐང་བཞི་ཕྱུགས་ལ་མུ་གེ་བྱུང་། མགོ་རི་དྭགས་རྨེག་མེད་འཚོ་བ་བཅད། སྟེང་འདབ་ཆགས་བྱ་ལ་རྒྱགས་བཤད་བྱུང་། འོག་གྲྭ་བ་བྱེ་བ་གཏེར་འདོད་པས། གཅན་གཟན་རྣམས་ལ་ཁ་ཆིངས་བྱུང་། དེ་འདྲའི་སྐྱིད་གཏོང་སྐྱེ་བ་ལ། ང་མི་ལ་རས་པའི་བགོ་སྐལ་དུ། སྟེང་ནས་འབབ་པའི་བུ་ཡུག་དང་། དགུན་ལོ་སར་གངས་ཀྱི་ལྷགས་པ་དང་། ང་རྣལ་འབྱོར་མི་ལ་རས་པའི་སྐུ་གསུམ། མཐོ་གངས་དཀར་གྱི་སྟོང་སོ་འཁྲུག་པར་ཤོར། ཁ་བ་འབབ་ཀྱི་ཆབ་ཏུ་ཞུ། རླུང་འ་འུར་ཆེ་ཡང་རང་སར་ཞི། རེ་སྒུག་མེ་ལྟར་འབར་གྱིན་གདའ། ཁྱེད་པད་ཤག་གི་ཤི་སྲོག་དེ་རུ་ནོར། ཚོང་རྩེ་རྒྱལ་གྱི་རེ་དགའ་དེ་རུ་བྲལ། དཔའ་ལ་ཐུར་གྱི་འཁྲུག་པ་དེར་རྒྱས་པས། སྤྱིར་ཆོས་པ་ཡོངས་ལ་ཚད་ཅིག་བཞག་སྒོ་སྒོམ་ཆེན་ཡོངས་ལ་ཚད་དུ་བོར། ཡང་སྒོས་གཏུམ་མོ་རས་རྐྱང་གི་ཆེ་བ་གཏོང་། ནད་འདུལ་བ་རྣམས་ཀྱི་སྲང་ལ་བཞེས། ཕྱི་ནང་འཁྲུག་མེད་པར་གཏན་ཁྲིམས་བསྐྱེད། རླུང་ཚ་གྲང་གཉིས་ཀ་བཅུད་ལ་བོར། ཕྱི་སྤྱི་སེར་ངན་པ་ཁ་ཡར་ལངས། སྐྱིད་སྡུག་ཁ་བའི་གདོང་སེལ་ནས། ཕྱི་གཡོ་འགུལ་མེད་པར་རྩིས་ལ་ཕབ། སྲིད་དམག་དཔུང་གིས་ཀྱང་མ་འཚལ་བར། དུས་ད་རེས་ཀྱི་འཁྲུག་པ་རྣལ་འབྱོར་གྱི། ང་མེས་ཀྱི་ཚ་བོ་སྟག་ལོ་ཅན། ང་ཕ་ལ་བུ་སྐྱེས་ཁྱེད་ཀྱི་རིགས། དང་དགྲ་རུ་ཚུར་འཆོར་མ་མྱོང་། ང་གཅན་གཟན་རྒྱལ་པོ་སེང་གེའི་རིགས། གནས་གང་གོང་མིན་པར་སྡོད་མ་མྱོང་། ཤུལ་མ་བས་ཀྱང་གྲུ་མོ་བགྱིས་པ་ལ། ང་མི་རྒན་གྱི་ཁ་ལ་གཏད་ཡོད་ན། ཕྱི་སྒྲུབ་བརྒྱུད་ཀྱི་བསྟན་པ་དར་ཏེ་ཆེ། གྲུབ་ཐོབ་འགའ་རེ་བྱུང་སྟེ་ཆེ། རྣལ་འབྱོར་མི་ལ་རས་པ་ང་རྒྱལ་ཁམས་ཡོངས་ལ་གྲགས་ཏེ་ཆེ། ཁྱེད་བུ་སློབ་རྣམས་བསམ་ཞིང་དད་དེ་ཆེ། གཏམ་སྙན་ཞིག་ཕྱི་ནས་བརྗོད་དེ་ཆེ། ང་རྣལ་འབྱོར་དབྱར་ཁམས་བདེ་བར་བྱུང་། ཁྱེད་ཡོན་བདག་རྣམས་སྐུ་ཁམས་བདེ་ལགས་སམ། ཞེས་གསུངས་པའི་ཚེ། ཉ་མ་རྣམས་དགའ་དྲགས་འུར་ཏེ་བྲོ་འཁྲབ་པའི་རྗེ་བཙུན་ཡང་ཐུགས་ཉམས་འུར་བ་ལྟར་མཛད་ནས་ཞབས་བྲོ་མཛད་པས་ཕ་བོང་འདབ་མ་བཞིན་དུ་མཛད་དོ། སེམས་ཀྱང་བདག་སྙིང་རྗེ་ཆེན་པོ་སྒོམ། རྒྱུ་བྱས་ཚེ་འགྲོ་བའི་དོན་དུ་མཛད། འཇིགས་བྱེད་དང་